ཡ་ཧ་ནི་གོ་ཁ་འཛོམས་སོང་ནི། ཡ་ད་ན་ད་དེ་རིང་ཡང་ཁར་སང་གི་གཏམ་རྒྱུད་གི་འཕྲོ་བཤད་རྒྱུ་ཡིན། མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་ལ་ཁ་མུ་མཐུད་དུ། ཨ་སྨྱོན་བཀྲ་ཤིས་དོན་གྲུབ་ལགས་ཀྱིས་བརྩམས་ནོ་གི་སྒྲུང་རིང་མར་མེའི་ཚེ་འབར་འདི་སྒྲོག་འདོན་ཡེད་རྒྱུ་ཡིན། ཨ་ཕོ་ལུག་རྫིའི་འཕྲིན་སྟེགས་ཀྱི་ལེའུ་28པ། ཁོ་ཐད་ཀར་མི་རྐྱང་དགེ་རྒན་ཚོ་སྡོད་སའི་ཐོག་ཁང་ལས་རང་གི་ཉལ་ཁང་དུ་ཡོང་ནས་ཁྲིད་དེབ་དེ་དང་སློབ་མའི་མིང་ཐོ་འགོད་དེབ་སོགས་མདུན་ཅོག་སྟེང་དུ་བཞག་མ་ཐག་ཇ་ཕོར་ནང་ཆུ་སྐོལ་ཞིག་བླུགས་ཤིང་། སྟེགས་བུར་བསྡད་ནས་འཐུང་ཞོར་དུ་ངལ་ཅུང་ཙམ་གསོས། ད་ལྟ་སློབ་འགོ་བརྩམས་ནས་ཉིན་20འགོར་ལ་ཉེ། ཉིན་དེ་དག་གི་སློབ་ཁྲིད་ལ་བསམ་བློ་བཏང་ཚེ། རང་གིས་བར་སྣང་སྐབས་སུ་དགེ་བཤེས་བློ་བཟང་སྦྱིན་པ་བསྟེན་ཏེ་ཁྲིད་དེབ་ལས་ལེའུ་དང་པོ་དང་གཉིས་པ་ཁ་ཚང་བྱས་ཐོག་གོ་དཀའ་བའི་དོན་རྣམས་དེབ་ཆུང་སྟེང་ནག་འབྲས་སུ་གསལ་བོར་བཀོད་པས་དཀའ་ལས་ཆེན་པོ་མ་བྱུང་། ལྷག་པར་རང་དང་སྡེ་བ་གཅིག་པའི་དཔའ་ཆེན་ཡང་ད་ལོ་སློབ་གྲྭ་འདིར་རྒྱུགས་འཕྲོད་ནས་ཡོང་འདུག་ལ། ཏག་ཏག་རང་གི་འཛིན་གྲྭ་དེའི་ནང་ཁེལ་ཏེ། ཁོར་འཛིན་དཔོན་དུ་བསྐོས་པར་བརྟེན། ལས་ཀ་མང་བོ་ཞིག་ནི་རྩོམ་རིག་ལ་ཆེས་དགའ་བའི་སློབ་བུ་དེས་དང་ལེན་གྱིས་བསྒྲུབས་འགྲོ་བས། རང་ལ་དཔེ་ཀློག་དང་སྒང་ལ་རྩེ་བའི་དུས་ཚོད་ངེས་ཅན་ཞིག་ལྷག་ཡོང་། ད་ནི་སྒང་ལ་རྩེ་རུ་འགྲོ་བའམ་བསྡུས་གྲྭ་ཡི་དཔེ་དེབ་དེར་བལྟས་ན་དགའ། ཡང་ན། ཁོས་དེ་ལྟར་བསམ་བློ་གཏོང་བཞིན་འདུག་སྟེགས་སྟེང་ཡར་ལངས་ནས་ཉལ་ཁང་ནང་ཕར་འགྲོ་ཚུར་འགྲོ་བྱས། ད་ཕྱོགས་ཤིག་གིས་རང་ཉིད་ཀྱི་མལ་ཁྲིའི་སྟེང་གི་ཉལ་ཐུལ་ཡང་ལྟེབས་མེད་པ་མཐོང་བས། ཕར་ཕྱིན་ནས། ཕྱི་རྟིང་མཐོ་བའི་རས་ལྷམ་དེ་ཕུད་མ་ཐག་མལ་ཁྲིའི་སྟེང་ལ་ལོག་ཁོས་སོར་གྱི་འདབ་མ་སྦྲེལ་བའི་ལག་པ་ཕྱི་སྟེགས་འོག་ཏུ་བཞག་རྗེས། གནམ་དཀྱིལ་ལ་བལྟས་ནས་བསྡད་པར། གནས་དེ་གར་སྨན་ཆུང་བུ་མོ་ཟུང་གི་ཞལ་རས་ནི་རེས་མོས་སུ་ཤར་ཡོང་། སྔ་མ་ནི་གངས་ལ་མེ་ཏོག་ཡིན་ལ་ཕྱི་མ་ནི་ཡེ་ཤེས་ལྷ་མོ་ཡིན་འདུག་དེ་སྔོན་ལོ་སར་གྱི་གཞུག་ཏུ་ཁོས་གངས་ལ་མེ་ཏོག་ཚང་ལ་ལོ་སར་ཁྱེར་དུས་མོ་དང་འཕྲད་པར། མོའི་བརྩེ་དུང་ལ་འགྱུར་བ་ཉག་ཙམ་ཡང་བྱུང་མི་འདུག་སྟེ། རང་ལ་ལྷད་མེད་ཀྱི་བརྩེ་བ་སྣ་ཚོགས་སྟོན་པར་མ་ཟད། མོའི་ཨ་མ་ལབ་སོང་མ་ཚང་གི་གཞིས་ཀའི་ནང་ཁང་བ་ཇི་ལྟར་ལས་རྒྱུའི་ཐད་ཀྱི་འཆར་གཞི་ཡང་བཤད་འོང་། ལྷག་དོན་དོན་དེར་མོའི་ཨ་ཕས་ཀྱང་རྒྱབ་སྐྱོར་ཆེན་པོ་ཞིག་འདུག་པས། དེ་བཞིན་གྱི་བྱ་བ་ཕྲན་ཚེགས་ལས་ཀྱིན་ཡོད་པ་གདོན་མི་ཟ། མོས་དེ་ནི་རང་ཉིད་ཀྱི་འཁོར་བ་སྐྱོང་སའི་གཞི་ཡིན་པ་ལ། ཁྱོད་ཀྱིས་ཀྱང་ཁ་བཀོད་པ་མང་བོ་ཞིག་འཐེན་དགོས་ཚུལ་སོགས་སྨྲས་ཡོང་བར། རང་གིས་མོའི་མགོ་གཡོག་ཐབས་ཀྱི་འཆར་གཞི་དེ་བརྗོད་པ་ཡིན་ཞིང་། འཆར་གཞི་དེས་རང་ཉིད་ལོ་3ལ་བསྐྱབས་ནས་ཡོད། ཡིན་ན་ཡང་ལོ་3གྱི་རྗེས་སུ་བདག་གིས་བྱ་བ་འདིའི་མཇུག་ཇི་ལྟར་བསྡུའམ། རྗེས་སུ་གོ་སྐབས་ཤར་བར། མོར་རང་ཉིད་ཀྱི་སེམས་དོན་ཇི་བཞིན་བཤད་ན་འགྲིག་གམ་མི་འགྲིག་མ་བཤད་པར། མོས་ནམ་ཞིག་རྟོགས་པར་གྱུར་ཚེ། སེམས་ཀྱི་མནར་གཅོད་ཅི་འདྲའི་ལྕི་ངེས་སམ། དེ་དུས་རང་ཉིད་ནི། ཇི་སྲིད་གངས་རི་མ་ཞུ་བར་དུ་ང་ཡི་བརྩེ་དུང་ལ་འགྱུར་བ་མེད་ཅེས་དམ་བཅའ་ཕུལ་མྱོང་བའི་བུ་ཕོ་དེ་ཡིན་སྲིད་དམ། མདོར་ན་དེའི་དུས་རང་གིས་མོར་ངོ་གདོང་ཇི་ལྟར་སྟོན་དགོས་པ་ཡིན་ནམ། བརྩོན་འགྲུས་རྒྱ་མཚོས་དེ་ལྟར་བསམ་གཞིག་བཏང་བར། བློ་བདག་ལ་ཕྱི་ལྟག་སྐྱོར་བཞིན་པའི་ལག་ཟུང་ནང་ནས་ངོ་གདོང་འགེབས་དགོས་པར་གྱུར། ཡིད་ཙམ་ནས་ཁོའི་སེམས་པ་རྣལ་ལ་བབས་པ་དང་བསྟུན་ནས་ལག་པ་བླངས་པར། དེ་སྔོན་ལྟ་སའི་གནམ་དཀྱིལ་ལས་ཡེ་ཤེས་ལྷ་མོའི་ཞལ་རས་རིམ་ཅན་དུ་ཤར་བྱུང་། ཡེ་ཤེས་ལྷ་མོ་ནི་ཅི་འདྲའི་ཨུ་ཚུགས་ཆེ་ཞིང་ཐབས་ཤེས་ལྡན་ལ། གཏོང་ཕོད་ཆེ་ཞིང་ལྷད་མེད་རྣམ་དག་ཅིག་རེད་ཨང་། མོས་ཡིན་གཅིག་མིན་གཉིས་རང་ཉིད་གངས་ལ་མེ་ཏོག་གི་ལག་ནས་འཕྲོག་རྒྱུ་ཡིན་ཟེར། མོའི་ཁོར་ཡུག་ཏུ་བུ་ཕོ་གང་ལེགས་གང་འཇོན་མང་བོ་ཡོད་བཞིན་དུ། རང་ཉིད་ལྟ་བུའི་སྤྲང་བོ་ཞིག་འདམ་དགོས་དོན་ཅི་ཡིན་ནམ། དེ་སྔོན་སྨན་ཁང་དུ་བསྡད་དུས་ཀྱང་རང་ཉིད་ནི་ཕ་མས་བུ་ཕྲུག་གཉོར་གཉོར་བྱས་སོང་ལ། དེའི་རྗེས་སུ་བླ་བྲང་ལ་ཕྱིན་དུས་ཀྱང་བཟའ་ཚང་དངོས་ལས་ལྷག་པའི་སྲི་ཞུ་མང་བོ་བསྒྲུབས་བྱུང་། གཞན་དུ་རང་གི་ཡིད་སེམས་འགུག་སླད་ཐབས་ཤེས་རྣམ་པ་སྣ་ཚོགས་འཐེན་ལ་རིངས་ཏེ། ཐ་ན་མོས་ཨ་ཕ་དཀོན་མཆོག་རྡོ་རྗེ་ལ་རེ་ཞུ་ཡང་ཡང་བྱས་པ་བརྒྱུད་ནས། དགེ་བཤེས་ཐུབ་བསྟན་འབྱུང་གནས་ནི་རང་ངོས་ནས་བཤད་ན། ནང་ཁྲིད་དགོངས་བཀུར་བྱེད་ཆོག་པའི་སློབ་དཔོན་དུ་གདན་འདྲེན་བྱས་པ་དང་། རང་ལ་སུམ་རྟགས་དང་སྙན་ངག་ལས་གཞན་བསྡུས་གྲྭ་སོགས་སྦྱོང་སའི་མཐུན་རྐྱེན་ཁ་ཚང་ཡང་སྦྱར་ཟིན་པ་མ་ཡིན་ནམ། འདི་དག་ཡོད་ཚད་བརྩེ་དུང་ཞེས་པའི་སྒུལ་ཤུགས་དེས་བསྐྱེད་པ་ཨེ་ཡིན། ཡིན་ན་འདི་ལྟར་རང་ལ་རོགས་རམ་ཅི་ཐུབ་བྱེད་མཁན་སྨན་ཤར་ཞིག་གི་སེམས་ནང་དུ་ཁྱི་འཁྱག་འདུག་ག་ལ་རུང་། གལ་ཏེ་ལེགས་པར་བྱས་ཚེ་མོ་དངོས་གནས་ཇོ་མོ་བྱེད་དུ་འགྲོ་ངེས་སམ། སེམས་ཀྱི་འགལ་ཐབས་དེ་དག་གི་བརྩོན་འགྲུས་རྒྱ་མཚོ་ནི་མལ་ཁྲིའི་སྟེང་བར་མཚམས་མེད་པར་འཕག་འགུལ་བྱེད་དགོས་རེད་ཟེར། འཕག་འཕག་མཐར་གཞི་ནས་རང་གི་བཟང་ས་སངས་རྒྱས་སྔོན་ཆད་བཟི་དུས། མགོ་བོ་ཉལ་ཐུལ་གྱིས་བཏུམས་སོང་ལ། བཏུམས་ནས་མདང་དགོང་རྨི་ལམ་སྣ་ཚོགས་འཁྲུགས་ཏེ་གཉིད་བདེ་མོ་ཞིག་ཡོང་མ་ཐུབ་པ་དེ་ཁ་སྐོང་ཨེ་ཐུབ་ཀྱི་ཆ་ལ་རེ་བ་བྱས། དུས་ཡུན་ཅི་འདྲ་ཞིག་འདས་པ་རྟོགས་དཀའ་ཡང་མཚམས་ཤིག་ལ་ཉལ་ཁང་གི་སྒོ་མོ་ཁྲོག་སྒྲ་དང་བཅས་ཕྱེ་ཡོང་། དེ་ནས་སངས་རྒྱས་ཀྱིས་འཚབ་འཚུབ་དང་བཅས་བརྩོན་འགྲུས་རྒྱ་མཚོ། ཡར་ལོངས་དང་། གངས་ལྷ་མེ་ཏོག་ལ་དོན་དག་བྱུང་ཟིན་འདུག་མྱུར་དུ་ཕ་ཡུལ་ལ་འགྲོ་བར་གྲ་སྒྲིག་བྱོས། ཞེས་བརྗོད་ཞོར་ཉལ་ཐུལ་འཐེན་ཙམ་བྱས་པར། ཁོ་ཡང་གློ་བུར་ཡར་ཙོག་བྱུང་། ཁྱོད་ཀྱིས་ཅི་ཟེར་རམ། སུས་བཤད་པ་རེད། བརྩོན་འགྲུས་རྒྱ་མཚོའི་ངོ་གདོང་གློ་བུར་འགྱུར་བཞིན་དེ་ལྟར་དྲིས། གློག་འཕྲིན་འབྱོར་འདུག་འདི་རེད། སངས་རྒྱས་ཀྱིས་ལག་པ་འདར་ཞོར་ཤོག་བུ་ཞིག་ཁོ་ལ་གཏད། ཁོས་ཤོག་བུ་དེ་བཀླགས་ནས་ལན་གཅིག་བལྟས་འཕྲལ། ཡིན་མི་སྲིད། འདི་འདྲ་ཡིན་མི་སྲིད། མོ་གཞན་དོན་དུ་ཅི་ལ་འཆི་དགོས་པ་ཡིན་ནམ། འཆི་མི་འོས། འཆི་མི་སྲིད། ཅེས་སྨྲས་བྱུང་སྟེ། སྨྲས་པའི་ཚེ་ན་ངུ་ངག་འདྲེས་པ་ལ་མིག་མཐའ་ནས་མཆི་མ་ཤམ་ཤམ་དུ་བཞུར་ཡོང་། ཁྱོད་ཀྱིས་དེ་ལྟར་བརྗོད་མི་རུང་། གློག་འཕྲིན་ལ་ནོར་བ་ཡོད་མི་སྲིད་པས། ཡིད་ལ་མ་ཆེས་ས་མི་འགྲོ། སངས་རྒྱས་ཀྱིས་དེ་ལྟར་འཆད་ཞོར། ཁོའི་ལག་པ་བསྡམས་ཏེ་དཀྲུག་དཀྲུག་ལན་འགའ་བཏང་རྗེས། ཁྱོད་ཀྱིས་སེམས་ལྷོད་ལ་བབ་པར་ཞུ། འདི་ནི་དོན་དངོས་ཡིན་པས། ང་ཚོས་དངོས་ཡོད་ལ་གདོང་གཏོད་དགོས། སྔ་མོ་ནས་དངོས་པོ་བསྡུ་གསོག་བརྒྱབ་སྟེ་ལམ་ལ་ཆས་ན་བཟང་། གཞན་དོན་དག་ཅི་ཡོད་ང་ཚོས་དལ་མོ་བྱས་ནས་འབྲེལ་བ་བྱེད། སྙིང་གི་གྲོགས་པོ་གོ་ཨེ་བྱུང་། ཞེས་སྨྲས་པ་དང་འབྲེལ་ཕར་སོང་ནས་ཁོ་ཁུར་ཁུག་ཆེ་བ་དེ་ཚུར་བླངས་སོང་། གྲོགས་པོ་ལགས། ང་ད་དུང་གློག་འཕྲིན་འདིར་ཡིད་མི་ཆེས། འཇིག་རྟེན་དཀར་ངོགས་སུ་མི་གང་དང་གང་གི་མགོར་རྐྱེན་ངན་འདི་འདྲ་ཡོང་སྲིད་ཀྱང་། གངས་ལྷ་མེ་ཏོག་གི་མགོར་ཡོང་ན་མི་འགྲིག་མོ་ལྟ་བུའི་ཁྲེལ་ཡོད་ངོ་ཚ་ཅན་ཞིག་གནམ་འོག་ཏུ་ཇི་ལྟར་བཙལ་ཀྱང་རྙེད་དཀའ། ཡང་གཅིག་བཤད་ན་མོས་ང་ལ་ལོ་3་གྱི་གནང་བ་བྱིན་ཡོད། གནང་བ་བྱིན་ནས་ཟླ་3་ལས་འགོར་མེད་པས་རྐྱེན་ངན་འདི་འདྲ་འབྱུང་མི་སྲིད། ངས་ཉི་མ་དཀར་དཀར་ལ་རྨི་ལམ་ངན་པ་རྨི་བཞིན་པ་མ་ཡིན་ནམ། བརྩོན་འགྲུས་རྒྱ་མཚོ་མལ་སའི་ནང་སྔར་བཞིན་ཙོག་བསྡད་དེ། རང་གི་འཇིལ་ལེར་ཆེ་བའི་སྐྲ་ལོ་དེ་ཤེད་ཀྱིས་འཐེན་བྱུང་ལ། འཐེན་ཞོར་དང་ངུ་ཞོར་བྱེད་བཞིན་ངག་ནས། གངས་ལྷ་མེ་ཏོག་དགོངས་པ་མ་ཚོམ། དགོངས་པ་མ་ཚོམ། ཞེས་ཡང་ཡང་ལབ་ཡོང་། མཚམས་དེ་དག་གོ་བས་སངས་རྒྱས་ཀྱི་མིག་མཐའ་ནས་ཀྱང་མཆི་མ་བརྡོལ་བྱུང་། ཁོས་ཀྱང་ཁུར་ཁུག་གནས་དེ་གར་བཞག་རྗེས་ཚུར་ཡོང་ནས། མལ་ཁྲིའི་མཐར་བསྡད་དེ། བརྩོན་འགྲུས་རྒྱ་མཚོ་དམ་དུ་བསྡམ་པོར་བྱེད། དེ་ལྟར་བསྡམས་ནས་ཡུད་ཙམ་འགོར་རྗེས། ལག་ངོས་ཀྱི་མིག་ཆུ་ཕྱིས་སོང་བ་དང་། མཐུད་ནས་ལོ་4་ལྷག་ལ་མཉམ་ཟ་མཉམ་འཐུང་བྱས་ནས་ཡོང་བའི་སྤུན་གྲོགས་བཟང་བོ་དེར་སེམས་གསོ་བར་མེད་བྱས། སེམས་གསོའི་ཚིག་གི་བྱིལ་བྱིལ་ལ་བརྟེན་ནས་བརྩོན་འགྲུས་རྒྱ་མཚོའི་ངུར་ངག་དང་མཆི་མ་རིམ་བཞིན་ཆད་སོང་བས། རང་འགུལ་གྱིས་མལ་ཁྲི་ལས་བབས་ཏེ། རས་ལྷམ་ནག་པོ་དེ་གོན་འཕྲལ། རང་གི་མཁོ་དངོས་དག་མལ་ཁྲིའི་སྟེང་ལ་ལེན་འགོ་བརྩམས། ཡོད་ཚད་ཁུར་ཁུག་ནང་བཅུག་ཚར་བ་ན། ཁོ་ཚུར་ཡོང་སྟེ། སངས་རྒྱས་ཀྱི་ལག་པར་འཇུས་ནས་ཡིད་སྐྱོ་བའི་ངང་དུ། གྲོགས་པོ་ལགས། ང་ལ་གྲོང་ཁྱེར་དུ་འདུག་པའི་ལས་དབང་དེ་མི་འདུག་ངའི་ལས་དབང་ནི་ཤར་ལུང་ཚོ་དྲུག་སློབ་ཆུང་དུ་ཡོད་པ་ཡིན། ང་མོའི་རྗེས་སྐྱོང་བ་བྱེད་དུ་འགྲོ་དགོས། ངའི་ལས་གནས་གཞི་རིམ་དུ་སྤོར་བའི་དོན་དེ་ཁྱོད་ཀྱིས་སྒྲུབ་རོགས་ཞུ། ང་ད་ལྟ་ལམ་ལ་ཆས་རྒྱུ་ཡིན། ཁྱོད་ཀྱིས་ཤེས་པའི་ངའི་གཏམ་རྒྱུད་ཡོད་ཚད་དང་རྐྱེན་ངན་འདིའི་གནས་ཚུལ་དག་ཡེ་ཤེས་ལྷ་མོར་ཞིབ་ཏུ་བརྗོད་རོགས། ངའི་སེམས་གཏིང་ནས་མོ་ལ་དགོངས་དག་ཞུ་བཞིན་འདུག་ཅེས་བརྗོད་པར་མཛོད། ཅེས་ལབ་མ་ཐག་ཅེ་ཁེས་ཐམས་ཅད་བྱས། ཕྱིར་ཉིན་གྱི་གྲོས་རྒྱའི་མཚམས་སུ་བརྩོན་འགྲུས་རྒྱ་མཚོ་གཞི་ནས་དམར་གཞུང་རྫོང་ཐོག་ཏུ་སླེབས། དེ་གར་ཕ་ཡུལ་ཕྱོགས་ཀྱི་མི་གཅིག་ལ་ཡང་འཕྲད་རྒྱུ་མ་བྱུང་བས། ཁུར་ཁུག་ཆེ་བ་དེ་རྒྱབ་ལ་ཁུར་ཞོར་རྨ་ཤར་ཀུང་ཧྲེའི་སྲང་ལམ་དུ་འབྱོར། དེར་གློ་བུར་ཕུ་བོ་སྐལ་བཟང་འབུམ་ལ་འཕྲད་བྱུང་། འཕྲད་མ་ཐག་ཏུ་ཕ་བུར་མིག་ཆུ་ཤོར་བ་མཐོང་བས། སྣ་ཁུང་སྐྱུར་སོབ་སོབ་ཏུ་གྱུར་ཞོར་རང་གི་མིག་ཆུ་ལ་ཡང་རང་དབང་མ་ཡོང་། ཁོ་གཉིས་ཀྱིས་ཕན་ཚུན་སྐྱོར་བ་འདྲ་བྱས་ཏེ་སྲང་ལམ་ཆུང་བ་ཞིག་ཏུ་འཛུལ་བར། དེ་གར་འགྲོ་འོང་བྱེད་མཁན་གྱི་མི་ཉུང་བས་ཕན་ཚུན་འཐམ་ཞོར་ཡུད་ཙམ་ངུས། ངུ་མཚམས་བཞག་པ་དང་བསྟུན་ནས་ཕུ་བོས་དོན་གྱི་བྱུང་རྐྱེན་རགས་རིམ་ཞིག་བཤད་བྱུང་། མ་གཞིར་ཉིན་དེར་སློབ་གྲྭ་གྲོལ་བ་ན། གངས་ལྷ་མེ་ཏོག་མ་གཏོགས་དགེ་སློབ་ཡོངས་རྫོགས་རང་རང་གི་ཡུལ་ལ་ཆས། ཁོ་ཚོ་སོ་སོ་ལམ་ལ་ཆས་དུས་སྟོད་ཕྱོགས་ཀྱི་སྐྱེས་རི་ཆེན་པོ་ཨ་མྱེས་སྲིན་པོ་ཡི་རི་རྒྱུད་དུ་གློག་འཁྱུག་འབྲུག་ལྡིར་གྱི་ཤྭ་འོད་བརྡོལ་བཞིན་པར། ཡུན་རིང་མ་འགོར་བར་ནམ་རྒྱུན་གྱི་གྲམ་པ་སོ་སོའི་ནང་སྟོད་ཕྱོགས་ནས་ཆུ་ལོག་བརྡོལ་འགོ་བརྩམས། དེ་དུས་ལྷ་ལྡན་དགོན་པའི་རྒྱབ་རིའི་རྩེ་རུ་ར་མ་འཚོས་ནས་བསྡད་ཡོད་པའི་རྒད་པོ་རྒྱ་གར་གྱིས། སློབ་མ་ཞི་མོ་གཉིས་གྲམ་པའི་མཐའ་རུ་འཁྱར་གཡོལ་བྱས་འདུག་པ་མཐོང་བས། ཆུ་ལོག་གིས་ཁུར་བར་དོགས་ནས་བར་མེད་དུ་འུར་བརྒྱབ། འུར་སྒྲ་གང་ཞིག་སློབ་གྲྭར་སྡོད་པའི་གངས་ལྷ་མེ་ཏོག་གིས་ཐོས་པར་བརྟེན། གནས་ཚུལ་མི་ལེགས་པ་ཤེས་ནས་སློབ་གྲྭའི་ཞོལ་གྱི་གྲམ་པར་དམིགས་ནས་བརྒྱུགས། སྐབས་དེར་མོ་གཉིས་ཀྱང་འཚབ་པར་གྱུར་བས། གྲམ་གཞུང་བརྒྱུད་ནས་ཕར་ཕྱོགས་སུ་བྲོས་པ། སྐེད་པ་དམའ་མོར་འཕྲད་ནས་འགྲོ་མ་ནུས་པའི་ཚུལ་དེར། གངས་ལྷ་མེ་ཏོག་སླེབས་ནས་རེ་རེ་བཞིན་མགྱོགས་ཅི་ཐུབ་ཀྱིས་སྐེད་པའི་ཁར་ཕུད། མོ་ཡང་དེ་གཉིས་ཀྱི་རྗེས་འབྲངས་ནས་འགོ་བར་བརྩམས་པ་ལ། གཞན་གྱི་རོགས་འདེགས་མེད་ཚེ་མགོ་ཁག་པར་ཚོར་བས། རང་ཉིད་ད་ཅི་ཡོང་སར་བལྟས་པར། མར་འབབ་ས་དེ་ཆུ་ལོག་གིས་བསྣུབས་ལ་ཉེ་བ་མཐོང་སྟེ། ཨུ་ཐུག་ནས་གྲམ་གཞུང་ཐུར་ལ་འགྲོ་དགོས་བྱུང་། བྲོས་ནས་གོམ་པ་20་ལྷག་གི་མཚམས་སུ་ཆུ་ལོག་གིས་ཁུར་བ་ཡིན་འདུག། བརྒྱུད་རིམ་གསལ་བོ་དེ་ཐོས་པས་བརྩོན་འགྲུས་རྒྱ་མཚོ་ནི་སྡུག་ཆེ་བའི་ཉིན་དེར་ངུ་རྒྱུ་མི་ཡོང་ཟེར་བའི་བརྡ་ལ་ཆས་ཏེ། ད་ཅི་ལྟར་ངུ་བསམ་ཀྱང་ངུ་མ་ནུས་པར། ཁ་གདངས་ནས་ཡུད་ཙམ་ལུས་ལ། དེ་ནས་རྣམ་ཤེས་ཀྱིས་བཏང་བའི་བེམ་པོ་བཞིན། ཕོ་བར་སྐྱོར་བ་ལས་རིམ་གྱིས་ཤེད་དེ་གྱང་རྩ་རུ་ཙོག་བྱུང་། ཙོག་ནས་ཀྱང་ལག་པ་ཟུང་གིས་རང་གི་མགོ་བོ་སྐྱོར་ནས་ཡུད་ཙམ་བསྡད་པ་དང་། མཐུད་དེ་དབུགས་ཕྱིར་རྔུབ་ཐུབ་སོང་བ་ལྟར་སྐད་ཆེན་པོ་བྱུང་ནས་ངུས། དུས་ཡུན་ངེས་ཅན་ཞིག་ཕྱིན་མཚམས་སུ་ཁོའི་ངུ་སྐད་རིམ་བཞིན་ཇེ་ཆུང་དུ་ཕྱིན་པས། ངུ་ངག་འདྲེས་མར། བེམ་པོ་ཡང་ལག་ལ་མ་ཡོང་བ་རེད་དམ། ཞེས་དྲིས་བྱུང་། ཕུ་བོ་སྐལ་བཟང་འབུམ་ཡང་ཁོ་ལ་ཁ་གཏད་ནས་ཀུམ་ཙོག་ཏུ་བསྡད་ཡོད་དེ། སྐྱོ་བའི་ངང་མ་ཡོང་བ་རེད། དེ་རིང་ཐེ་ན་ཉིན་གསུམ་ལ་བཙལ་ཀྱང་ལག་ཏུ་མ་ཡོང་བ་རེད། ཕལ་ཆེར་རྨ་ཆུར་འདྲེས་ནས་ཁུར་ཟིན་པ་འདྲ། ཞེས་བརྗོད་འཕྲལ། ཡང་ཅི་ཞིག་སྨྲ་འདོད་ཀྱིས། ད་ལྟ་མོ་འདུས་སའི་གྲམ་ཁ་དེར་མི་མང་བོ་འདུས་ཡོད། ཤར་ལུང་ཚོ་དྲུག་གི་མང་ཚོགས་ལྟ་ཅི། དམར་མེ་ཚོ་བདུན་ཕྱོགས་ཀྱི་མི་ཡང་མང་བོ་ཞིག་ཡོང་འདུག། ད་དུང་ལྷ་ལྡན་དགོན་པའི་བླ་མ་ཨ་ཚོགས་ཚང་གཙོ་བྱས་གྲྭ་བ་རྣམས་ལས་གཞན། ཁུལ་དང་རྫོང་། ཀུང་ཧྲེའི་ནང་གི་འབྲེལ་ཡོད་ལས་བྱེད་པ་མང་བོའི་ཁར། གསར་འགོད་པ་འགའ་རེ་ཡང་སླེབས་ཡོད། ཚང་མས་རང་རང་སར་རས་གུར་ཕུབ་སྟེ་འདས་མཆོད་ཀྱི་ཆོ་ག་བསྒྲུབས་ནས་བསྡད་འདུག་ཅེས་ཟེར། རྫོང་དཔོན་འཇིགས་མེད་རབ་བརྟན་སླེབས་ཟིན་ནམ། ཁོང་ལ་སྐྱོན་མེད་དམ། ཁོས་སྐྱོ་བའི་ངག་གིས་མུ་མཐུད་དུ་དྲིས་ཡོང་། ཁོང་ཡང་ཕར་བལྟས་ན་སེམས་སྡུག་པ་ཞིག་རེད། ལོས་ཡིན་ཏེ། དེ་འདྲའི་བུ་མོ་མཛངས་མ་ཞིག་ཆད་ནས་ཤོར་ཟིན་པས་སེམས་ཀྱི་སྡུག་བསྔལ་ལོས་ཡོད། ཁོ་ལས་ཀྱང་འུ་ཚང་གི་ཨ་མ་ནི་ཆེས་སྡུག་སྟེ། ད་སྔ་ཐེངས་གཉིས་ལ་བརྒྱལ་ཟིན། ང་ཚོ་ཚང་མས་མོ་ལ་ཡང་སེམས་ཁྲལ་བྱེད་བཞིན་ཡོད། སྡུག་གཅིག་གི་ཐོག་ལ་གཉིས་པ་ཞིག་མི་ཡོང་བར་སྨོན། ཕུ་བོས་དེ་ལྟར་སྨོན་ལམ་ཞིག་བཏབ་རྗེས། ཡང་ངག་འཇམ་པོས་བུ་རྒོད་པོ། ཨ་ཕས་ནམ་རྒྱུན་ང་ཚོར་སྐྱིད་དུས་མགོ་འཕང་དམའ་དགོས། སྡུག་དུས་མགོ་འཕང་མཐོ་དགོས་ཞེས་བརྗོད་པར་བྱེད་པས། ད་ནི་མགོ་འཕང་དམའ་བའི་དུས་དེ་མིན། འུ་སྤུན་གཉིས་ཀྱིས་མགོ་འཕང་མཐོ་རུ་འདེགས་དགོས། བྱ་བ་ཅི་བྱས་ཕྲག་ལ་ལེན་དགོས། སྡུག་ཡོད་ཀྱང་ཁོག་ལ་བཞེས་དུ་འཇུག་དགོས་པ་ཡིན། འདས་པོར་ཆེས་ལེགས་པོ་ཞིག་བྱ་རྒྱུ་ལས་ཅི་ཞིག་ཡོད་དམ། ཞེས་སྙིང་འཕར་བརྡབས་བྱུང་ལ། ཡང་གྲོས་འདེབས་ཀྱི་ཚུལ་དུ། འགྱོ། ད་ནི་འུ་གཉིས་ལམ་ལ་ཆས་རན་འདུག། ངས་ཁོ་ངའི་མཐའ་དག་ཉོས་ཚར་བས་ཤིང་རྟའི་ནང་བརྩིགས་པས་ཆོག། གཙོ་བོའི་ནང་གི་གཙོ་བོ་ནི་མི་མང་ཚོགས་སར་སླེབས་དུས་རང་སེམས་ལ་རང་གིས་བདག་བྱེད་ཐུབ་དགོས། བུ་མཆོག་གཅིག་གི་བཟོ་ལྟ་མི་ཉམས་པར་བྱེད་དགོས། གོ་བྱུང་ངམ། ཞེས་ནུ་བོའི་ཕྲག་མགོ་རྡོག་ཙམ་བྱེད་ཞོར་ལབ། གཏམ་དེ་གོ་བར་ཁོས་མགོ་བོ་ལྡེམ་ཙམ་བྱས་འཕྲལ། མིག་མཐའི་མཆི་མ་ལེགས་པར་ཕྱིས་རྗེས་ཡར་ལངས་ཏེ་ཕུ་བོའི་རྗེས་འབྲངས་ནས་སྲང་ལམ་ཆེ་བའི་ཕྱོགས་སུ་བསྐྱོད། ཆུ་ཚོད་1་ཙམ་མ་བརྒལ་བའི་མཚམས་དེར་ཕ་ནུ་གཉིས་ཀས་ཤིང་རྟ་ཁ་ལོ་བསྒྱུར་ནས་རས་གུར་མང་བོ་སྟན་འཕྲང་དུ་བརྒྱུས་པའི་གྲམ་མཐའ་དེ་རུ་སླེབས། བརྩོན་འགྲུས་རྒྱ་མཚོ་ཡོང་བ་མཐོང་བས་ཐོག་མར་དགའ་རབ་ཀྱི་ཨ་མ་དང་ཨ་ཡེ་སྒྲོལ་མ་གཉིས་ཀ་སྔ་ཕྱིར་རྒྱུགས་ཡོང་ནས་ཁོའི་སྒྱིད་པར་འཐམ་ཞོར་སྔ་མ་དེས། དགེ་རྒན་དྲིན་ཆེན་པོ། ཁྱོད་ཀྱིས་བཟོད་སྒོམ་གནང་རོགས། སློབ་གཙོ་ནི་ངེད་ཚང་གི་བུ་མོའི་ཆེད་དུ་ཤི་བ་ཡིན། མོ་ནི་བྱང་ཆུབ་སེམས་མ་དངོས་ཤིག་རེད། དེ་འདྲ་མིན་ཚེ་ངེད་ཚང་གི་བུ་མོར་སྐྱོབ་མི་སྲིད། ཅེས་པ་ལ། རྗེས་མས་ཀྱང་ངུ་སྐད་འདྲེས་མར། ངེད་ཚང་གི་བུ་མོ་ཆུང་བ་སྟག་མོ་ཐར་ཡང་མོས་བསྐྱབས་པ་ཡིན། མོ་རྗེ་བཙུན་སྒྲོལ་མས་རྗེས་སུ་འཛིན་ངེས། གཡུ་ལོ་བཀོད་པའི་ཞིང་ཁམས་སུ་སྐྱེ་ངེས། ཨ་ཧའོ། ང་ཚོའི་སློབ་གཙོ་བཟང་མོ་དེ་ལས་ང་ཁུར་སོང་ན་ཅི་མ་རུང་། ཞེས་བསྒྲགས་བྱུང་བར། གཡས་གཡོན་ནས་བུད་མེད་མང་བོ་དང་སྐྱེས་པ་སྐོར་ཞིག་ཀྱང་ངུས་བྱུང་སྟེ། ངུ་སྒྲའི་ཁྲོད་དུ་མོ་གཉིས་སོ་སོའི་མཆི་མས་བཙན་གྱིས་རས་གུར་དུ་ཁྲིད། མཚམས་དེར་རང་ཚང་གི་རས་གུར་ཀྱང་ཆེ་བ་ལས་མག་པ་བ་འདིས་རྒྱུགས་ནས་ཐོན་ཡོང་ལ། ཡོང་ནས་སྐལ་བཟང་འབུམ་ལ་རོགས་བྱས་ཏེ་བརྩོན་འགྲུས་རྒྱ་མཚོར་བསྐྱོར་ནས་རས་གུར་གྱི་སྒོ་ལམ་དུ་སླེབས་མ་ཐག། ནང་རོལ་དུ་ཨ་མ་དང་ཨ་ཅེ་ སྲུ་མོ་སོགས་ཀྱི་ངུ་སྐད་ཕྱོགས་སུ་མཆེད་སོང་། ཁོས་མམ་ཆུར་སོ་འདེབས་ཞོར་རས་གུར་ནང་ཕྱིན་པར། ཐོག་མར་ཨ་ཕ་སངས་རྒྱས་སྐྱབས་ཀྱིས་ཁོར་འཐམ་ཞོར་ངུ་ངག་དང་བཅས་སེམས་གསོའི་སྐད་ཆ་འགའ་བཤད་བྱུང་བ་དང་། དེ་ནས་རྫོང་དཔོན་འཇིགས་མེད་རབ་བརྟན་གྱིས་ཁོ་དྲག་ཏུ་བསྡམས་ཡོང་། སྡོམ་ཚིག་དེའི་ནང་དུ་ཁོས་བུ་མོར་རྗེས་སུ་དྲན་པའི་གདུང་ཚོར་དེ་ཡོད་པ་ལ། བརྩོན་འགྲུས་རྒྱ་མཚོའི་ངག་ནས། ཨ་ཕ་ལགས། ངས་ཁྱེད་ཀྱི་བུ་མོར་སྲུང་སྐྱོབ་ཡག་པོ་བྱེད་མ་ཐུབ། ང་ནི་ཉེས་ཅན་ཞིག་ཡིན། ཞེས་བརྗོད་ཞོར་ངུ་བར་བྱས་པ་ལ། ཁོང་གིས་ཀྱང་ངུ་སྐད་འདྲེས་མར། དོན་རྐྱེན་འདི་ཁྱོད་ཀྱིས་བསླངས་པ་མིན་པས། རང་སེམས་ལ་མནར་གཅོད་དེ་འདྲ་མི་གཏོང་རོགས། འདི་ནི་མོའི་ལས་དབང་ཡིན། སུས་ཀྱང་ལྡོག་ཐུབ་པ་ཞིག་མིན། ད་མི་ངུ་བར་འཚལ། སེམས་ཅན་གྱིས་གོ་ན་ངུ་རེ་ནོངས། ཁྱོད་ཀྱི་སྔོན་ཆད་ཀྱི་སྤོབས་སེམས་དེ་ད་ལྟ་ཡོད་དགོས། སློབ་གྲྭ་ཆེན་མོ་ནས་མཐར་ཕྱིན་མཁན་ཞིག་གི་ཤེས་རྒྱ་དེ་ད་ནི་ཡོད་རན། ཞེས་ཁ་བརྡ་སློབ་གསོ་བྱས་ཡོང་བར། ཁོས་ཀྱང་སེམས་ཕངས་བསྟོད་ཅི་ཐུབ་ཀྱིས་མིག་ཆུ་ཕྱིས་ཏེ། རྫོང་དཔོན་ཁོང་གི་བཞིན་ལ་བལྟས་ཙམ་བྱས་པར། མ་གཞི་ཁོང་གི་མིག་ཟུར་དུ་གློ་བུར་གཉེར་མ་ས་ཡིག་འདྲ་བ་འགའ་རེ་བབས་འདུག་པར་མ་ཟད། མུར་གོང་དུ་ཡང་སྐྲ་དཀར་གྱི་ཉག་མ་མང་བོ་འཛིངས་ནས་འདུག་པ་དང་། མཁུར་ངོས་ཧྲིལ་བོ་མཆི་མས་བངས་ཟིན་པའི་ཆ་སོགས་ནི་སྙིང་རྗེ་བའི་ཡུལ་དུ་གྱུར་ནས་ཡོད། བརྩོན་འགྲུས་རྒྱ་མཚོས་ཉམས་ཤིག་བཞག་པར། རས་གུར་ནང་དུ་ད་དུང་ཕུ་བོ་རྒྱུག་པོ་ལྕགས་ཐར་དང་ཤར་ལུང་ཚོ་དྲུག་སློབ་ཆུང་གི་དགེ་རྒན་རྣམ་པ་གསུམ་པོ་ལས་གཞན། དམར་མེད་ཚོ་བདུན་ཕྱོགས་ནས་ཡོང་བའི་ཨ་རྒྱ་འགུ་དྲག་བཅས་ཆེ་ལ། ཟི་ལིང་དུ་བྱ་བར་ཞུགས་པའི་ལས་བྱེད་གསེར་ཏོག་སོགས་ཀྱང་སླེབས་འདུག་པས། རེ་རེས་ངུ་ངག་དང་བཅས་འཚམས་འདྲི་བྱས། ཨ་མ་སོགས་ཀྱི་ངུ་སྐད་ལྷོད་འཇགས་སུ་སོང་བ་ན། བརྩོན་འགྲུས་རྒྱ་མཚོས་ཨ་ཕའི་ལག་ནས་ཨ་ཁུ་ཚངས་དབྱངས་ཀྱི་ཕྲེང་བ་དེ་ཚུར་བླངས་ནས་ལག་མགོར་དཀྲིས་པ་དང་། མཐུད་དེ་མར་དང་རྩམ་ཁུག་བཟུང་འཕྲལ། ཨ་ཕ་དང་ཕུ་བོའི་རམ་འདེགས་འོག་དྲང་ཐད་དུ་བླ་མ་ཨ་ཚོགས་ཚང་གཙོ་བྱས་གྲྭ་བ་རྣམས་ཀྱིས་བདུན་འདས་པའི་ཆོས་སྤྱོད་ཀྱི་ཆོ་ག་སྒྲུབ་སའི་ཚོགས་གུར་ཆེ་བ་དེའི་འདབས་རོལ་དུ་ཕྱིན་ནས་ཕྱག་གསུམ་འཚལ་བ་དང་། དེ་འཕྲོར་ཡུལ་མི་དེ་དག་གིས་བླ་བསང་མ་ཆུ་ལོག་གིས་ཁུར་སའི་ཀ་པ་དམའ་མོའི་ཀླད་དེར། མདུན་དུ་མར་མེ་ཚེ་འབར་འཇོག་སའི་ཤིང་སྒྲོམ་ཤེལ་གྱི་སྒོ་མོ་ཅན་དང་། གཞུག་ཏུ་ཚ་གསེར་ཕུལ་སའི་རྡོ་ཁྲི་ཆེ་བ་ཞིག་བརྩིགས་ཡོད་པ་བསྟན་ནས། གཞུག་ཏུ་ཚ་གསེར་ཕུལ་སའི་རྡོ་ཁྲི་ཆེ་བ་ཞིག་བརྩིགས་ཡོད་པ་བསྟན་ནས་བྱིན་ལ། སྔ་ཕྱིར་མར་མེ་ཚེ་འབར་ནང་དུ་མར་དང་ཚ་གསེར་འབུལ་སའི་སྟེང་རྩམ་པ་ཁ་སྣོན་བྱས། མར་དྲི་དང་ཚ་གསེར་གྱི་དྲི་མ་གང་ཞིག་བསིལ་རླུང་དང་འགྲོགས་ནས་སྣ་སྒོར་ལྡང་ཡོང་བར། ཁོའི་སེམས་ནང་ཡང་བསྐྱར་སྐྱོ་བ་དང་དྲན་གདུང་གི་སྨུག་སྤྲིན་སྟུག་པོས་འཐིབས་པ་ལ། མིག་མཐའ་ཡང་བསྐྱར་མཆི་མས་བརླན་སོང་། ཕྱི་དྲོ་དེར་ཁོའི་མིག་ཆུ་ཡོད་ཚད་ཁོག་ལ་མི་ཤོར་ཁུལ་དང་རྫོང་ཀུང་ཧྲེ་བཅས་ནས་ཡོང་བའི་འབྲེལ་ཡོད་ལས་བྱེད་དེ་ཚོར་ཐུག་པར་མ་ཟད། གསར་འགོད་པ་གཉིས་གསུམ་ཞིག་གིས་བཅར་འདྲི་ཡང་དང་ལེན་བྱས། བཅར་འདྲི་ཚར་ཏེ་འདེམས་སྤྱོད་ཀྱི་ལས་ཀ་སྣ་ཚོགས་ནང་ཞུགས་པར། ཁོ་སྔ་ཕྱིར་རུ་ཁག་སོ་སོའི་རུ་གཙོ་རྣམ་པར་མཇལ་བྱུང་ལ། ཡན་ལག་སློབ་གྲྭ་ཡི་དགེ་རྒན་རྣམས་དང་ཡང་འཕྲད་སོང་། ཁོ་དང་ཆ་རྒྱུས་ཆེ་བའི་ཨ་ཡེ་མཁའ་འགྲོ་དང་ར་རྫི་རྒད་པོ་རྒྱ་གར་གྱི་ཆུང་མ་སོགས་དང་ཐུག་ཡོང་ལ། ཁོར་གཞོན་དུས་བག་ཆགས་ཟབ་མོ་བཞག་མྱོང་བའི་གསར་དཔལ་ལྡན་དང་དགའ་རབ། ཆོས་དཔལ་གྱི་མང་ཚོགས་མང་བོ་ཞིག་ལ་ཡང་འཕྲད་པར་གྱུར། ཁོ་ཚོའི་ལྷད་ཀྱིས་མ་འདྲེས་པའི་འཚམས་འདྲི་དང་། ཡ་ཡོ་བྲལ་བའི་རོགས་རམ་གྱིས་ཁོ་ལ་ཤེས་དང་མ་ཤེས་པའི་བར་དུ་སྟོབས་ཤུགས་ཡ་མེད་ཅིག་བསྩལ་བྱུང་བར། སྨན་པའི་ཡོ་ཆེན་གྱིས་ཡུལ་ལུང་འདི་ཇི་ལྟར་བསྒྲུབས་པའང་ཚོར་མ་ནུས། དགོང་ཇ་འཐུང་རྗེས་སུ། ཡུལ་མི་དག་ལས་སྐོར་ཞིག་རང་ཁྱིམ་དུ་ཕྱིན་པ་དང་། སྐོར་ཞིག་སོ་སོའི་རས་གུར་དུ་འཛུལ་ནས་བླ་མའི་བཀའ་གསུང་དང་ལེན་གྱིས་མ་ཎི་བསགས་བྱུང་བ་ལ། ཁོར་ཡུག་ཧྲིལ་བོ་ནི་དེ་སྔོན་ལས་ལྡབ་ཀྱིས་ལྷིང་འཇགས་སུ་གྱུར། དེ་འདྲའི་ལྷིང་འཇགས་ཀྱི་ཁོར་ཡུག་ནང་བརྩོན་འགྲུས་རྒྱ་མཚོས་ལུས་སུ་ཕུ་བོའི་རས་ལྭ་དེ་ཡང་ཤུམ་བྱས་པ་དང་། ལག་གཡོན་པས་ཕྲེང་བ་དང་གཡས་པས་རྩམ་ཁུག་དང་མར་སོགས་བཟུང་ནས་ཚ་གསེར་ཕུལ་སའི་གནས་དེར་བཏང་། མར་རྡོག་ཆུང་ངུ་སྐོར་ཞིག་ད་ཅི་དང་འདྲ་བར་མར་མེ་ཚེ་འབར་ནང་བསྣན་པ་དང་། རྩམ་པ་རོབ་ཙམ་ཚ་གསེར་གྱི་སྟེང་ལ་བྱོས་རྗེས། ཁ་མཆོད་སྒྲོམ་ཕྱོགས་སུ་འཁོར་ནས་སྐྱིལ་མོ་ཀྲུང་དུ་བསྡད་བྱུང་ལ། དེ་ལྟར་ཀྲོང་ཀྲོང་བོར་བསྡད་ནས་སྐད་ཀྱི་ཐོག་མ་རན་པར་མ་ཎི་བགྲང་འགོ་བརྩམས། སྨན་ཇི་ལྟར་རུབ་པ་དང་བསྟུན་ནས་ཤིང་སྒྲོམ་ཤེལ་གྱི་སྒོ་མོ་ཅན་དེའི་ནང་གི་མར་མེའི་འོད་ནི་ཇེ་གསལ་ནས་ཇེ་གསལ་དུ་གྱུར། རྒྱུ་དངུལ་དཀར་ལས་བྱས་པའི་མར་མེ་ཚེ་འབར་དེ་ནི་གཞན་ཞིག་ནས་ཁྱེར་ཡོང་བ་མ་ཡིན་ཏེ། དེ་ནི་བླ་བསང་མའི་ཕ་མེས་ཡང་མེས་ནས་བརྒྱུད་ཡོང་བའི་རིན་བྲལ་ནོར་བུ་གང་ཞིག་ཕྱིས་སུ་རང་ཚང་གིས་བདག་གཉེར་དོ་དམ་བྱས་ནས་ཡོང་བ་དེ་རེད། དེ་སྔོན་ཨ་ཁུ་དྲིན་ཅན་པོའི་དགོངས་པ་རྫོགས་ཁར་ཞོག་ཁང་གི་ཁ་གདང་སྟེང་བཞག་མྱོང་བ་དེ་རེད། ཁོས་ཁ་ནས་བར་མཚམས་མེད་པར་མ་ཎི་བགྲང་ཞོར་དུ་མར་མེའི་ཚེ་འབར་དེ་ལ་མིག་ཟུང་གཡོ་བ་མེད་པར་བལྟས། མར་གེ་རྒྱ་མཚོ་ལྟེབ་མར་འཁྱིལ་འདྲའི་དབུས་ཀྱི་སྡོང་བོ་ནི་བརྟན་ཞིང་བརླིང་ངེར་འགྲེང་འདུག་ལ། དེའི་རྩེ་རུ་གཡོ་ཞིང་མཆེད་པའི་འོད་སྟོང་འབར་བའི་སྒྲོན་མེ་ནི། འཇིག་རྟེན་གྱི་མུན་པ་སེལ་བའི་གཉེན་དུ་ལྷམ་མེར་འབར་བཞིན་པ་མ་ཡིན་ནམ། མར་མེའི་ཚེ་འབར་གྱི་བྱེད་ནུས་ནི་རང་ཅག་དགེ་རྒན་རྣམས་ཀྱི་ལྷག་བསམ་དང་ཀུན་ནས་མཚུངས་ཏེ། ལྷག་དོན་འཇིག་རྟེན་དཀར་ངོགས་ནས་བྲལ་མ་ཐག་པའི་ཡིད་ཀྱི་ཐིག་ལེར་གངས་ལ་མེ་ཏོག་གི་མི་ཚེ་དང་ཅིས་མི་འདྲ། མོ་ནི་ཆ་རྐྱེན་ཆེས་སྡུག་པའི་ཡུལ་ལུང་འདིར་ཡོང་དུས་ནས། ཡིད་ཀྱི་རྐང་བར་གཞན་ཕན་གྱི་མར་ཁུ་སྐྱིལ་ནས་ཡོང་བ་ཡིན་ལ། ཤར་ལུང་ཚོ་དྲུག་སློབ་གྲྭའི་གཞི་རུ་སྡོང་བོ་ལྟར་གཡོ་མེད་དུ་འགྲེང་ནས་བགྲང་བྱ་འདི་འདྲ་མང་བོ་ཞིག་འགོར་བ་མ་ཟད། ཐབས་ཤེས་ཀྱི་སྒྲོན་འོད་མཁའ་ལ་བསྐྱེད་ནས་སྐལ་ལྡན་གྱི་སློབ་བུ་ཅི་འདྲ་མང་བོ་ཞིག་གི་བློ་ཡི་མུན་པ་བསལ་ཡོད་པ་རེད་ཨང་།